བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས་རྣམ་པ་ཚང་མ་ཡོངས་ལ། ད་ང་ཚོ་ག་པར་འགྲོ་རེད་ལབ་ན། ད་ལྟ་ག་པར་འགྲོ་ནི་ཕ་གི་སྤོམ་མདའ་ལ་འགྲོ་རེད། ད་ལྟ་ཆུ་ཚོད་10པ་ཟིན་གྱི་འདུག་ང་ཚོ་དེ་ལ་ནི་ཞོགས་ཇ་ཅིག་འཐུང་བསྡད་ཡོད་དེ། དོ་ས་ཆེན་པོ་ཞེ་པོ་ཅིག་སླེབས་སོང་། ད་ང་ཚོ་དེ་སྤོམ་མདའ་ལ་འགྲོ་ཡ་གི་མོ་ཊ་དེ་རེད། དེ་ལ་ང་ཚོ་མཉམ་དུ་འགྲོ་མཁན་མང་པོ་འདུག་ཨ་ནི་རྒྱབ་ལ་ད་ལྟ་ཁོ་ཚོ་ཚང་མ་ཕ་གི་སློབ་གྲྭ་ཕྲུ་གུ་དེ་ཚོ་གུང་སེང་ལ་འགྲོ་རེད་ཤག་ཕ་མ་དེ་ཚོ་མང་པོ་ལས་ཀ་ལས་ཤག་ཁོ་ཚོ་ནང་འགྲོ་གི་འདུག་ང་ཚོ་དེ་མོ་ཊ་ནང་ལ་མི་ལྔ་མ་ཤི་ཡོད་མ་རེད། ཀོ་ཏི་ནས་སྤོམ་མདའ་ལ་བར་དུ་འགྲོ་ཡ་དེ་ལམ་ཁ་དེ་དཔེ་ཡག་པོ་འདུག་ཡིན་ན་དེ་ས་ཆ་དེ་དཔེ་ཡག་པོ་འདུག་ར། སྐྱིད་པོ་ཞེ་པོ་འདུག་ཁུ་སིམ་པོ་ཆེན་པོ་ལམ་ཁ་ཆེན་པོ་དཔེ་ཡག་པོ་འདུག་ད་ང་ཚོ་དེ་བསྟན་འཛིན་སྒང་ལ་འབྱོར་སོང་། བསྟན་འཛིན་སྒང་གི་ཟ་ཁང་དེ་ལ་འབྱོར་སོང་ར། འོ་འདི་ལ་ཁ་ལག་ཟ་བྱས་ཁ་ལག་དཔེ་ཞིམ་པོ་འདུག་ང་ཚོ་འདི་མོ་ཊ་ནང་ལ་མི་ལྔ་མ་ཤི་ཡོད་མ་རེད། མི་གཉིས་དེ་དེ་རིང་རྟ་དབང་ལ་ཁ་ཐུག་ཁོ་རང་འགྲོ་ཡ་རེད་ཤག་ཁོ་ཚོ་གཉིས་མོ་ཊ་གཞན་ལ་འགྲོ་སོང་། ང་ཚོ་འདི་ནས་ཡར་འགྲོ་དེ་སྤོམ་མདའ་ལ་ལ། ད་ལྟ་ང་ཚོ་སྤོམ་མདའ་ལ་ལ་འབྱོར་སོང་། སྤོམ་མདའ་ལ་ལ་ཆུ་ཚོད་3པ་ལ་འབྱོར་སོང་། ད་ལྟ་ང་ཚོ་དེ་མགྲོན་ཁང་ནང་སླེབས་བསྡད་ཡོད། དེ་དེ་ང་ཚོ་གི་ད་མཚོ་སྣ་རིན་པོ་ཆེ་གི་དགོན་པ་ཡ་ལ་རེད་ཤག་ད་དེ་ལ་གནམ་གཤིས་དཔེ་གྲང་མོ་འདུག་ཨ་ནི་དེ་ལ་ཨ་ནི་གློག་གི་ཐབ་དེ་ང་ཚོ་དྲོ་པོ་ཆགས་ཆེད་དུ་ཨ་ནི་སྤར་བཞག་འདུག་དཔེ་དྲོ་པོ་འདུག་སྐྱིད་པོ་འདུག་ཤ་འདུག་དཔེ་ཡག་པོ་འདུག་ད་ག་ནང་བཞིན་འདི་ལ་ང་ཚོ་ལ་ཨ་ནི་ཆུ་ཚ་བོ་སྐྱེལ་སོང་། ཇ་སྐྱེལ་སོང་། འོ་འདི་འཐུང་བསྡད་ཡོད། ད་ལྟ་བཏུང་བསྡད་ཡོད། མོ་ནང་ལ་ཁ་པར་བཏང་གི་འདུག་ང་ཡིན་ད་ལྟ་ཇ་བཏུང་བསྡད་ཡོད། དེ་དེ་ང་ཚོ་མཚོ་སྣ་རིན་པོ་ཆེ་གི་སྐུ་གདུང་ཨ་ནི་ཞིང་ལ་ཕེབས་ཚར་བ་བྱས་ནས་རིང་བསྲེལ་དེ་བཞག་དེ་མཆོད་རྟེན་དེ་བཞེངས་ཡོད་རེད་ལབ་ནས་གསུངས་ཡོད་འདུག་ད་ག་ནང་བཞིན་དེ་དེ་དགོན་པ་དེ་ཆེན་པོ་ཞིག་འདུག་ད་ལྟ་ང་ཚོ་སྒང་ལ་མཆོད་མཇལ་འགྲོ་དགོས་བསམ་སོང་ར། ཡིན་ན་ཡང་ཕ་གི་འོག་ལ་འགྲོ་ཡ་རེད། ད་ཁྲོམ་དེ་འོག་ལ་ང་ཚོ་རོགས་པ་ཅིག་ཡོད། དེ་ག་ནང་བཞིན་ཨ་ཅག་གི་སྤུ་གུ་དེ་ཡོད་རེད། འོ་འདི་ཐུག་ག་འགྲོ་ཡིན། དེ་དེ་ང་ཚོ་སློབ་གྲྭ་རེད་ཤག་སློབ་གྲྭ་ལ་ཨ་ནི་གྲྭ་པ་དང་ཨ་ནི་ག་རེ་ཟེར་མི་སྐྱ་གཉིས་ཀ་ལོག་ཡོད་རེད་ལབ་ནས་གསུང་གི་འདུག་སྔོན་མ་ཡིན་ན་མཉམ་དུ་ལོག་ཡོད་རེད། ད་ལྟ་ཡིན་ན་ཁ་ཁ་ཅིག་བཟོ་བཞག་ཡོད་རེད་ཅེས་གསུང་གི་འདུག་ཨ་ནི་དེ་ག་ནང་བཞིན་མཐུན་རྐྱེན་ཡང་དཔེ་ཡག་པོ་འདུག་དེ་ལ་ཨ་ནི་དགོན་པ་ཡང་དཔེ་ཆེན་པོ་ཞེ་པོ་ཡག་པོ། ས་ཆ་ཡང་དཔེ་ཡག་པོ་འདུག་ད་ང་ཚོ་འདི་ནས་ཡང་ཁྲོམ་ལ་འགྲོ་བསྡད་ཡོད། དགོན་པ་རྒྱབ་ནས་འགྲོ་བསྡད་ཡོད། དེ་ནས་ཡང་། འདི་ལ་གི་ཁྲོམ་ར་ནང་ལ་སླེབས་སོང་། འདི་རྒྱལ་ས་དེ་རེད་ཤག་འོ་འདི་འདི་ལ་ཨ་ནི་ངའི་རོགས་པ་ཡང་སླེབས་སོང་། རོགས་པ་དེ་གི་ཨ་ཅག་གི་སྤུ་གུ་དེ་རེད། དེ་པད་མ་ཆོས་སྒྲོན་རེད། ཁོ་ཤ་ཚ་པོ་ཞེ་པོ་འདུག་འདི་ག་ནང་བཞིན་ཨ་ནི་ཁ་བཟང་པོ་ཞེ་པོ་དེ་རེད་ཤག་ཨ་ནི་མོ་ད་ལྟ་ལོ་4་ཟིན་ཡོད་ས་རེད། དེ་ཐུག་ག་ལིན་ད། པེམ་ཅི་རན། དེ་ག་ད། वाओ, इतना सुंदर। हाँ। ཙའི་དེ་ཀིའུ་ཊི། ཨ་ནོ། ད་ང་ཚོ་དེ་ཁྲོམ་དེ་བ་ལ་འཆམ་འཆམ་དེ་དེ། अच्छा से बोलो तो। Officer. Officer, अभी कितना साल है? अभी। हाँ। साल होने वाला। अच्छा, 1 साल। अभी कितना साल है पूछे ना तुमको? अभी साल कितना है तेरा? 2 महीना है। 2 महीना, अच्छा। 5 साल होने को 2 महीना है तुम। प्रेम चिल्ड्रेन, देखो तो। देखो, देखो, देखो। Like, subscribe, comment बोलो तो। बोलो। ཕ་གི་ལ་ཨ་ནི་ཀོ་ཕི་ཅིག་བཏུང་ས་ཡིན་ར། ཨ་ནི་དེ་ནས་ཡར་འགྲོ་དུས་ད་དེ་ནས་ཡར་ཁྲོམ་དེ་ནས་ཡར་ད་ཤོ་དང་ང་ཚོ་ཕ་གི་མེག་ལོ་གན་ཆེ་བ་དེ་ག་བར་དུ་འདུག་དེ་ནས་ཡར་འགྲོ་དུས་མོ་ཊ་ནང་ཚུད་འགྲོ་ཡིན། ཐང་ཆད་ཕ་གི་འོ་ནས་ཙང་ནས་ཡིན་ར། बाय, बाद में मिलेगा, ठीक है? शेक दो, शेक करो। अच्छा। ད་བུམ་འདི་ལ་ལ་དགོང་དག་མཚན་ལ་དེ་འདྲ་མཐོང་གི་འདུག་དེ་ཁྲོམ་ར་དེ་ནས་ཡ་དེ་འདྲ་རེད་ཤག་ད་ང་ཚོ་དགོན་པ་ནང་ལ་མཆོད་མཇལ་བྱ་ག་འགྲོ་རེད། ད་གིན་མཇལ་ཐུབ་མ་སོང་། ད་དེ་ནས་ཡ་ཆོས་ར་རེད་ཤག་དེ་ཚང་མ་ཆོས་ར་རེད་འདུག་ར། ཆོས་ར་དེ་ཉིན་གུང་ཚུགས་ཡོད་གསུང་གི་འདུག་ནས་དགོང་དག་གནམ་གཤིས་དཔེ་གྲང་མོ་རེད་ཤག་ད་ལྟ་འོང་དེ་བྱས་ཙང་དགོང་དག་འཛིན་གྲྭ་ཚུགས་ཡོད་རེད་ལབ་འདུག་ར། འཛིན་གྲྭ་གི་འཛིན་ཁང་དེ་དེ་འདྲ་ཤག་དེ་ནང་ལ་སྤུ་གུ་ཆུང་ཆུང་ཆེན་པོ་ཚང་མ་འདུག་ཨ་ནི་དེ་ནང་ལ། ཨ་ནི་དེ་དང་མེ་དང་ཚང་མ་ཕུ་ནས་བསྡད་ཤག་ཨ་ནི་མེ་དེ་ཚོ་དང་ཨ་ནི་དཔེ་སྐྱིད་པོ་ཅིག་བསྡད་ཤག་ཁོ་ཚང་མ། ད་དེ་ནས་སྒང་ལ། དགོན་པ་སྒང་ནས་ད་དེ་ག་སུ་དེ་འདྲ་རེད་ཤག་མཚན་ལ་དེ་འདྲ་མཐོང་གི་འདུག་ད་ཉིན་གུང་ཡིན་ན་དེ་དཔེ་ཡག་པོ་མཐོང་ཡིན་ས་རེད། ད་ནང་ལ་འགྲོ་རེད་འདུག་ནང་ལ་མཆོད་མཇལ་དེ་བྱ། དགོན་པ་གི་ད་དགོན་པ་ཕྱག་བཏབ་མཁན་ཁོང་རེད། མཚོ་སྣ་རིན་པོ་ཆེ། ཨ་ནི་དེ། ཨ་ནི་ཆུ་ལོན་ནས་ནི་ཡིན། ད་དེ་ག་སུ་དགོན་པ་དེ་འདྲ་མཐོང་འདུག་མཚན་ལ། ཨ་ནི་སང་ཉིན་ཞོགས་པ་འགྲོ་རེད་ང་ཚོ། ཞོགས་པ་དེ་ལས་རྣམ་པ་ཚོ་ཚང་མ་ཡོང་ལ། ད་ང་ཚོ་དེ་ནས་ཡང་འབུམ་སྡེ་ལ་ནས་རྟ་དབང་ལ་ཐོན་འགྲོ་གི་ཡོད། ད་ལྟ་འབུམ་སྡེ་ལ་ནས་རྟ་དབང་ལ་འགྲོ་ཡ་ན་ཀི་ལོ་མི་ཊར་170ཡོད་ས་རེད། དེ་ལ་ང་ཚོ་ལ་སྐྱེད་ཀ་གཞན་ལ་དེ་ང་ཚོ་སྐྱེད་ཀ་སླེབས་སོང་། དེ་ང་ཚོ་ཨ་ནི་བསོད་ནམས་མཚོ་མོ་ལ་ཨ་ནི་ང་ཚོ་ཕུད་ཀྱི་ཡོད། ང་ཚོ་གསུམ་མཉམ་དུ་ཕ་གིའི་མགྲོན་ཁང་ལ་བསྡད་ཡིན། བསོད་ནམས་མཚོ་མོ་ཁོ་རང་གི་སྤུན་ཀྱག་ཨ་ཅག་དེ་འབུམ་སྡེ་ལ་ལ་ཡོད་རེད། ཁོང་ཁོ་ཚོ་ནང་ལ་ཕྱིན་རེད། ད་ང་ཚོ་སེ་ལ་ལ་འབྱོར་སོང་། སེ་ལ་ལ་སྔ་པོ་ཞེ་པོ་འབྱོར་སོང་། ད་ལྟ་ཆུ་ཚོད་11རེད་ཤག་ཨ་ནི་སེ་ལ་ལ་གང་ཡང་མི་འདུག་ད་ལོ་དཔེ་ཡག་པོ་བྱས་ན་ལམ་ཁ་ཡག་པོ་བྱུང་སོང་། ཨ་ནི་དེ་ལ་སེ་ལ་ལ་དེ་གངས་དེ་འདྲ་རེད་ཤག་གངས་སྔ་མ་དཔེ་མང་པོ་བརྒྱབ་སོང་ར། དེ་སེ་ལ་གང་གང་སླེབས་བསྡད་ཡོད་ང་ཚོ་དེ་ལ། འདི་ལ་ཏོག་ཙམ་པར་རྒྱག་ཡིན་ལ་ང་ཚོ་ཆུ་ལོག་བཏོན་པ་ཡིན། ཨ་ནི་སེ་ལ་གི་ཆུ་དེ་ཡང་མཚོ་དེ་ཡང་དེ་འདྲ་རེད་ཤག་ད་ལོ་ངོ་མ་མཚོ་ཁོ་རང་མཐོང་ཡ་མི་འདུག་ཨ་ནི་ང་ཚོ་པར་རྒྱབ་ཚར་སོང་། ནང་ལ་འགྲོ་ཡིན་ར། ལག་པ་ཚང་མ་དེ་འདྲ་ཆགས་ཀྱི་འདུག་ད་ལོ་ལག་པ་ཚང་མ་དཔེ་འཁྱག་ན་དཔེ་གྲང་མོ་ད་ཞུ་འདུག་ད་ནང་བཞིན་འདི་ལ་རྒྱ་གར་དུ་དཔེ་མང་པོ་སླེབས་སོང་། ཁོ་ཚོ་ཡང་ང་ཚོ་མཉམ་དུ་པར་རྒྱག་ཡིན་ལབ་ན། ང་རང་པར་རྒྱག་ཡིན་ར། ཁོ་ཚོ་མཉམ་པར་རྒྱག་རོགས་བྱེད་ལབ་པས། ང་ཚོ་སྐར་མ་10མ་ཞིག་ཡོད་མ་རེད་ར། པར་མགྱོགས་པོ་མགྱོགས་པོ་ཞུ་རྒྱག་ཡིན། མགྱོགས་པོ་རྒྱག་ཡིན་ར། ཨ་ནི་ཁོ་ཚོ་ཡང་པར་རྒྱག་ཡིན་ལབ་སོང་ང་ཚོ་མཉམ་དུ། ང་ཚོ་དེ་ལ་ནི་ཇཱས་མིན་གྱི་རྒྱལ་སྒོ་དེ་ལ་སླེབས་ཡིན། ད་གིན་ཕ་གི་སྒང་ལ་དཔེ་མགྱོགས་པོ་བྱས་ལ་སུ་ར་མགྱོགས་པོ་མགྱོགས་བྱས། འདི་ལ་གངས་དེ་མཐོང་ཡ་འདུག་ད་གིན་སྒང་ལ་གངས་དེ་ཞེ་དྲག་མཐོང་ཡ་མི་འདུག་ད་འདི་ལ་གངས་འོ་འདུག་ར། གངས་དེ་ལག་པ་དེ་འཆང་བ། གངས་ལག་པ་དེ་འཆང་། དཔེ་གྲང་མོ་འདུག་ད་ང་ད་གངས་འཆང་ཡ་རག་གི་མ་རེད་བསམ་སོང་། ག་ཅན་གངས་ཞེ་དྲག་མི་འདུག་ད་ལ་ར། ཡིན་ནའི་གངས་དེ་འཆང་ཡ་རག་སོང་། ད་འདི་ལ་ཨ་ནི་ང་ཚོ་མགྱོགས་པོ་འགྲོ་ས་རེད། ནང་ལ་ཨ་ནི་གངས་ད་གངས་དེ། སྔོན་མ་སྔོན་མ་ཁ་སང་ཧེ་མ་བབས་ཡིན་ས་རེད་དེ། གངས་ཞེ་དྲག་མི་འདུག་སྔོན་མ་ཡིན་ན་གངས་ཀྱི་དཀའ་ལས་ཞུ་ཁྲིད་སོང་། ང་ཚོ་ལ་དཀའ་ལས་ད་ལོ་མི་འདུག་ད་ང་ཚོ་དེ་ནས་མར་འགྲོ་དེ་དེ་ནས་མར་ད་གངས་མཐོང་ཡ་ཁོ་རང་མི་འདུག་ད་ང་ཚོ་མགྱོགས་པོ་འབྱོར་ས་རེད། ད་རིང་ཆུ་ཚོད་12ལ་ནང་ལ་འབྱོར་འགྲོ་ས་རེད། དེ་རིང་ཨ་ཅག་ནང་ལ་འབྱོར་སོང་། རྟ་དབང་ལ་འབྱོར་སོང་། ད་དེ་རེད། དེ་རིང་གི་གནམ་གཤིས་དེ་འདྲ་རེད་ཤག་རྟ་དབང་ལ། ཨ་ནི་གངས་ཡང་བབས་མི་འདུག་ར། ཨ་ནི་ཕ་གི་སེ་ལ་དེ་བ་ནི་ཏི་སིས་བབས་ཤག་མ་གཞི་དེ་རྟ་དབང་ལ་གནམ་གཤིས་དེ་ག་རང་རེད་ཤག་གངས་བབས་མི་འདུག་ཁ་སང་ང་ཡང་བབས་རྒྱུ་ཡང་ཤི་ཚར་ཤག་ད་དེ་རིང་ང་ཁོ་ཚོ་ལས་ཀ་ལས་ཀྱི་རེད། དེ་ལ་ཨ་ནི་སྒུག་དེ་ཨ་ཅག་གི་སྤུ་གུ་དང་ཁོ་ཚོ། ང་རང་བློ་བཟང་ལེན་ག་སླེབས་སོང་། མོ་ང་གཉིས་ལོ་བདུན་རྗེས་ལ་ཐུག་གི་ཡོད། སྔོན་མ་ནས་ཁོ་སློབ་གྲྭའི་ཐག་རིང་པོ་ཅིག་ལ་འགྲོ་རེད། འོ་དེ་བྱས་ནས་ད་ལྟ་དེ་རིང་ཐུག་སོང་། སྤུ་གུ་སྔོན་མ་དཔེ་ཆུང་ཆུང་ཡོད་རེད། ད་ང་ལ་ཞེ་ང་ཆ་ཤག་དཔེ་དེ་ག་སུ་ཡོད་རེད། ད་དེ་ག་སུ་རིང་པོ་ཆགས་ཤག་ཡ་ཡ་རྣམ་པ་ཚང་མ་མཇལ་ཐུག་གོ།